ཀོ་རི་ཡའི་ཉེ་འགྲམ་སུ་ཡོད་པའི་འཇར་པན་ནང་དུ་ཡང་ཚ་དྲོད་ཆེན་པོ་བྱུང་ཡོད་ཡིན་པ་དང་། དེ་ལ་ཉེར་ལེན་ལ་བརྟེན་འཇར་པན་ཡང་ན་ཉི་ཧོང་གི་ས་ཀྲོ་ཀིའོ་ནང་ཡོད་པའི་ཏེ་མ་ཛུ། ཡང་ན་ཏེ་མ་ཟེར་བའི་སྤྱན་གཟིགས་ཁང་ཡོད་པ་དེའི་ནང་དུ་སྟག་གསུམ་ཐམ་པ་གནམ་གཤིས་ཚ་དྲོད་ཆེ་ཐག་ཆོད་དེ་སྲོག་སྐྱོན་བྱུང་། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW ཟེར་བའི་གསར་ཁང་དེ་ནས་ལྷོ་ཀོ་རི་ཡའི་ནང་ཚ་དྲོད་ཆེ་བའི་གནམ་གཤིས་བཏོན་ཏེ་མི་16་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་དེའི་ཐོག་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ཉེ་ཆར་ལྷོ་ཀོ་རི་ཡའི་སྲིད་འཛིན་ལི་ཅི་མི་ཡུང་ཟེར་བ་ཁོང་གིས་འབྲེལ་ཡོད་གཞུང་ཞབས་ལས་བྱེད་པ་ཚོར་བཀའ་བཏང་བ། ད་ལྟའི་ལྷོ་ཀོ་རི་ཡའི་ནང་དུ་གནམ་གཤིས་ཚ་དྲོད་ཆེན་པོ་ཡོང་བའི་དུས་ཚོད་དེའི་སྐབས། འབྲེལ་ཡོད་གཞུང་ཞབས་ལས་བྱེད་པ་ཚོར་ཚ་དྲོད་ལ་སྤེལ་བའི་འགོག་རྒོལ་མི་མང་སྲུང་སྐྱོབ་བྱེད་རྒྱུའི་ལག་བསྟར་བྱེད་དགོས་པའི་བཀའ་བཏང་ཡོད་པ་དང་། ད་དུང་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་དུ་ཚ་དྲོད་ཆེན་པོ་ཡོང་བའི་ཉེན་བརྡ་དེ་རིང་གཟའ་མིག་དམར་ཉིན་མོ་དེར་བཏང་ཡོད་པ་དང་། དེ་ནི་སྔར་དེ་འདྲའི་ཉེན་ཁ་བཏང་མ་མྱོང་བའི་གནས་སྟངས་ཤིག་ཡིན་པ་རེད། ཚ་དྲོད་ཆེན་པོ་དེ་ལ་རྐྱེན་པས་ལྷོ་ཀོ་རི་ཡའི་ནང་དུ་མི་16་སྲོག་སྐྱོན་བྱུང་ཡོད་ཡིན་པ་དང་། དེ་ལྷོ་ཀོ་རི་ཡའི་སྲིད་འཛིན་ཇེ་མི་ཡུང་ཁོང་གིས་མི་མང་ཚོར་ཚ་དྲོད་ལ་གདོང་ལེན་བྱེད་རྒྱུའི་ཆེད་རོགས་རམ་བྱེད་རྒྱུ་ཡིན་པའི་གནས་སྟངས་གསུངས་ཡོད་ཡིན་པ། སྤྱིར་ཉེ་ཆར་ཟླ་བ་5་པའི་ཚེས་15་ནས་ཟླ་བ་8་པའི་ཚེས་2་བར་འདི་ལོ་མི་2025་ལྷོ་ཀོ་རི་ཡའི་ནང་ཚ་དྲོད་དང་འབྲེལ་བའི་ན་ཚ་ཕོག་ཡོད་ཡིན་པ་དང་། དེ་ནི་ལྷོ་ཀོ་རི་ཡའི་ནང་སྲིད་བཀའ་བློན་གྱིས་གནས་ཚུལ་དེ་གསུངས་ཡིན་པ། ལྷོ་ཀོ་རི་ཡའི་ནང་ད་ལྟའི་ཆར་ཚ་དྲོད་དེ་ནི་ལྷོ་ཀོ་རི་ཡའི་གླིང་ཕྲན་ཡང་སན་ཟེར་བ་དེའི་ནང་ཚ་དྲོད་45.5་degree Celsius ཡང་ན་108.5་degree Fahrenheit གཟའ་ཉི་མའི་ནང་དེ་འདྲའི་ཚ་དྲོད་ཞིག་བྱུང་ཡིན་པ་དང་། དེ་ནི་འདས་པའི་ལོ་122་ཐོ་འགོད་བྱུང་བའི་ཚ་གྲང་མཐོ་ཤོས་ཤིག་ཏུ་ཆགས་ཀྱི་ཡོད་ཡིན་པ། དེ་འདྲ་ལྷོ་ཀོ་རི་ཡའི་National Weather Agency ཡང་ན་རྒྱལ་ཡོངས་གནམ་གཤིས་ལས་ཁུངས་ཁོ་ཚོས་གསུངས་ཡིན་པ། དེ་འདྲ་སོང་ཙང་ལྷོ་ཀོ་རི་ཡའི་གཞུང་འབྲེལ་ངོས་ནས་ཁ་སང་གཟའ་ཟླ་བའི་ཉིན་མོ་དེར་ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་ཆ་ཤས་ཁག་ཅིག་ལ་གནམ་གཤིས་ཚ་གྲང་ཆེན་པོ་ཡོད་པའི་ཉེན་བརྡ་བཏང་ཡོད་པ་དང་། དེ་ནས་དེ་རིང་གཟའ་མིག་དམར་ཉིན་མོ་དེ་ལ་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ཆ་ཚང་ཚ་དྲོད་ཆེན་པོ་ཡོད་པའི་ཉེན་བརྡ་གཏོང་ཡོད་པ། དེ་འདྲའི་ཉེན་བརྡ་གཏོང་བ་དེ་ནི་ལོ་རྒྱུས་ནང་གི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་ཡིན་པ། ལྷོ་ཀོ་རི་ཡའི་རྒྱལ་སའི་ནང་གི་ཚ་གྲང་ལ་བལྟས་ན་ཉིན་མོའི་གུང་ལ་ཚ་གྲང་38་ཡིན་པ་དང་། དེ་ནས་མཚན་ནག་གུང་དུ་ཚ་གྲང་29་ལས་མར་ཆག་གི་མེད་ཡིན་པ་དང་། དེ་ལ་བརྟེན་གཞུང་འབྲེལ་ངོས་ནས་མི་མང་ཚོར་ནང་ལོགས་བསྡད་པར་དང་། ད་དུང་ཆུ་མང་དག་ཞིག་བཏུང་དགོས་པའི་བསླབ་བྱ་རྒྱག་གི་ཡོད་ཡིན་པ། དེ་མ་ཟད། ལྷོ་ཀོ་རི་ཡའི་རྒྱལ་སའི་མི་མང་གྲངས་ཉུང་ནང་དུ་ངལ་གསོ་སྐྱོན་སའི་ས་གནས་4000་ལྷག་ཙམ་གཞུང་གི་ངོས་ནས་བཟོས་ཡོད་ཡིན་པ་དང་། ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་ནང་གི་མི་འབོར་ལ་བལྟས་ན། ཁོང་ཚོའི་རྒྱལ་སའི་ནང་གི་མི་འབོར་དེ་ནི་ས་ཡ་9.6་ཡིན་པ་དང་། ད་དུང་རྒྱལ་ས་ཆེན་པོ་དེ་ཡི་གཡས་གཡོན་གྱི་གྲོང་གསེབ་ཏུ་བཅས་པའི་ཡང་ན་མེ་ཊོ་པོ་ལི་ཊན་ལྷན་དུ་བསྡོམས་ན། མི་འབོར་ས་ཡ་25་ཆགས་ཀྱི་ཡོད་ཡིན་པ། དེ་ནི་ལྷོ་ཀོ་རི་ཡའི་ཡོངས་ཀྱི་མི་འབོར་50%་ཙམ་ཆགས་ཀྱི་ཡོད་ཡིན་པ། སྤྱིར་ཚན་རིག་པ་ཚོས་ད་ལྟའི་གནས་སྟངས་ལྟ་བུར་ཚ་དྲོད་ཆེན་པོ་དང་གནམ་གཤིས་གྲང་ངར་ཆེན་པོ་བཅས་ཀྱི་གནམ་གཤིས་འགྱུར་ལྡོག་ཡང་སེ་འགྱུར་བ་དེ་ནི་climate change ཡང་ན་ཡུན་རིང་གི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་ཡོང་གི་ཡོད་པའི་གནས་སྟངས་བཤད་ཀྱི་ཡོད་ཡིན་པ། ནི་ང་ཚོས་མིས་བཟོས་པའི་འཛམ་གླིང་ཚ་དྲོད་རྒྱས་པར་དེ་ལ་གསུང་གི་ཡོད་ཡིན་པ། ཀོ་རི་ཡའི་ཉེ་འགྲམ་སུ་ཡོད་པའི་འཇར་པན་ནང་དུ་ཡང་ཚ་དྲོད་ཆེན་པོ་བྱུང་ཡོད་ཡིན་པ་དང་། དེ་ལ་ཉེར་ལེན་ལ་བརྟེན་འཇར་པན་ཡང་ན་ཉི་ཧོང་གི་ ས་ཊོ་ཀིའོ་ནང་ཡོད་པའི་ཏེ་མ་ཛུ། ཡང་ན་ཏེ་མ་ཟེར་བའི་སྤྱན་གཟིགས་ཁང་ཡོད་པ་དེའི་ནང་དུ། སྟག་གསུམ་ཐམ་པ་གནམ་གཤིས་ཚ་དྲོད་ཆེ་ཐག་ཆོད་དེ་བཙོག་སྐྱོན་བྱུང་ཡིན་པ། དེ་མ་ཟད་ཉེ་ཆར་ཡུ་རོབ་ཁུལ་དུ་ཡང་གནམ་གཤིས་ཚ་དྲོད་ཆེན་པོ་བྱུང་སྟེ་དཀའ་ངལ་འཕྲད་དང་འཕྲད་མུས་ཡིན་པ། ཁྱེད་ཀྱི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་ནས་དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།